སུ་ལ་པར་རྒྱབ་སོང་། ལོ་ཆུང་ཆུང་དང་སུ་སྐྱེ་རྒྱུ་རེད་ད་ད། སུ་སྐྱེ་ད་ལྟ་ལོ་8་རེད་སུ་སྐྱེ་རྒྱུ་རེད། རྒྱལ་པོ་སོགས་གཡོག་ལ་གཡོག་ལ་མ་བསྡད་དུས་རིང་ཙམ་ཙམ་ལོ་ཟེར་གི་རེད། ཡ། ཨེ་ཏེས་ཀུ་ཨེ་ད་པ་ལ་ཤོ་ཡ། ག་རེ་རེད་ད་དེ་རེད། ག་རེ་རེད་ད་དེ་རེད། ད་དེ་སྐྱེའུ་ཤུ་དེ་དེ་དོ་རྒན་ངོ་། ཨ་མ་ས། དེ་སེའུ་ཤུ་དོ། དེ་ལ་སེའུ་མི་འདྲ། སེའུ་འདུག་ཨ་ནི་རླུང་པོ་བརྒྱབ་ནས་ཤིང་ནགས། དེ་ལ་སྐྱེའུ་ཤུ་དེ་ཤ། ཨོ། དེ་སླེ། དེ་སྐྱེའུ་དེ་ཤ་སེའུ་ཤུ་དོ། སེའུ་དོ་དེ་ལ་སེའུ་མི་འདྲ། སེའུ་དོ། སེའུ་འདུག་སེའུ་དོ་ཨ་ལེ། སྐྱིད་པོ་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་ཨ་ལེ་མིན་སེའུ་འདུག་ཨ་ལེ། ཨ་ལེ་འོ། ཉི་མ་ཚ་བོ་མི་འདུག་གནམ་སེའུ་འདུག་ཨ་ལེ། ནག་འདུག་ཨ་ལེ། ཁྱིམ་ནག་དེ་སྐྱིད་པོ། ང་དེ་ད་འདི་བྱེད་ལེ་ད་ཨ་མ་འདི་རྒན་གསོ་ཁང་དེ་ཚང་མ་རྒན་གོག་ཚང་མ་ད་ལྟ་མེ་སོར་ལ་འཆམ་འཆམ་ཁྲིད་འགྲོ་ཡིན། མེ་སོར་ལ་འཆམ་འཆམ་ཁྲིད་ཡིན། ཨོ་ཚང་མ། ཁ་ཅིག་མ་རེད་ག་རི་ཐིམ་ཕུ་ལ་ཡིན། ག་རི་ཐིམ་ཕུ། ཁོང་ལ་དོ། ད་ལན་རོ་ག་རི་ཆུང་ཆུང་ཡོད། ག་རི་ཆུང་ཆུང་ག་རི་ཆེན་པོ། ཆེན་པོ་དེ་ཀྱང་མང་བ་འཇུག་གི་མ་རེད། མ་རེད་མ་རེད་ག་རི་ཆེན་པོ་གུ་ཡངས་པོ་རྒན་གོག་ཚང་མ་ཆ་ལ་བསྡད། ག་རི་གཅིག་ངས་ག་རི་ཡག་ལ། ག་རི་ཆུང་ཆུང་ཡིན་ན་ནི་ཞེ་མེད་རྒྱག་གི་འདུག་ག་རི་ཆེན་པོ་ཡིན་ན་དང་། ཁོ་ཚོ་ཁ་ཚིག་ང་ཚོ་ཁ་ཚིག་ཁོང་ཚང་མ་གཉིས་བྱས་ང་བྱས་མོ་བྱས། ང་ཚོ་མི་ཁ་ཤས་གཉིས་ཀ་འདུག་ག་སྙིང་རྗེ། ཁུ་ཐུག་ཅེ། ད་འགྲོ་ད། ད་འགྲོ་བར་དང་ཨམ་ལ་བཞེས་ལ། ཨམ་ལ་མོ་ཊ་ན་གོ་འགོ། ང་འགྲོ་ཐུབ་ཡོད་འདུག་ད་ར་རེད། རེད་དེ་ཨམ་ལ་ཡི་བརྙན་པར་སྤྲད་སྟེ་ཏི་ཤམ་ལ། བེ་བིལ། ཐུགས་རྗེ་ལ་ཡ་རེག་ཅོ། རེད་ད་ག་ཚོད་འདུག་རེད་ག་ཚོད་འདུག་ག་ཚོད་འདུག་200་འདུག་300་འདུག་300 300་ཅོག་གཅིག་པ་སྤྲད་པ། ཡ། ཐུགས་རྗེ་ལ་འོ་ཐུགས་རྗེ། ལ། པ་དང་ཨ་མ་ལ་ཁ་ལ་རྒན་པོ་བྱེད། རྨོ་མོ་ལ་རེ་རེ་གི་རྒན་མོ་ལངས་ལེ་ལོ། རྨོ་མོ་ལ་རྒན་མོ་ལངས་ལེ། རྨོ་མོ་ལ་ཞེ་བྱམས་པོ་བྱེད། པ་ལ་ཨ་མ་ལ་ཁ་ལ་རྒན་པོ་བྱེད་ཨ། སློབ་སྦྱོང་ཡག་པོ་བྱེད་ཡོང་རེད་ད་ལོ། སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་དེ་ཁྱེད་རང་ཚོ་དོན་དག་རེད་ད། ཆེན་པོ་བྱ་བའི་སྐབས་ལ་སྔས་མ་སྡོད་ད། རྨོ་མོ་ཉིན་མང་མང་བྱེད་དགོས་ར། ཏིས་ལ་རོ། མ་ག་གི་སྤུ་གུ་ཚོ་ངས་ཞོགས་ཀ་སྔ་མོ་རྒན་མོ་འདུག་མོ་རེད། རྒན་མོ་འདུག་ང་ར། ཡར་བཞེངས་ཡར་བཞེངས་ལབ་པ་ར། མོ་སེ་འཛིན་འཛིན་ཟེར་གི། ཨ་མ་ཉོ་བ་ལགས་ཟེར་གི་རེད། ཉོ་བས་ཡ་མ་རེད་ཁྱེད་རང་ཚོ་དོན་དག་ཡར་བཞེངས་ཨ་ལབ་དགོས། ད་ད་ལྟ་ཁོ་གཞི་ནས་ལ་ཨ་མདོ་གང་གི་བུ་མོ་དེ་ང་ལ་འཐམ་ནས་ངུས་ནས། སྔས་མ་ཨ་མ་ལགས་ཀྱིས་ང་ཚོ་རེ་འདྲ་ཟེར་གི་ཟེར་དངོས་གནས་དྲང་ན་ངེད་རང་ཚོ་དོན་དག་རེད་ཚོ། མོ་ག་སེ་ང་ལ་འཐམ་ནས་ལོ་རྟག་པར་ང་ཐུག་འོང་བ་རེད། ཨ་ལས། སྙིང་རྗེ། སློབ་སྦྱོང་དེ་ཁྱེད་རང་ཚོའི་དོན་དག་རེད་ད་ལོ། སྤྱི་བཏང་སློབ་སྦྱོང་དང་། སྤུ་གུ་པཱ་ལགས་མཉམ་དུ་མ་འགྲོ་ཨ། འགྲོ་རྒྱུ་ཡོད་མ་རེད། ད་ལྟ་ཁྱེད་རང་ཚོ་ག་རེ་རེད་ཟེར་ན། རྩ་བ་དེ་ཇི་ལྟར་ཡོད་རེད་ལོ། སྤོ་བོ་གྲོང་ཁྱེར་དེ་ལ་སྐད་གྲགས་ཡོད་རེད་ལོ། ད་ལྟ་ཁྱེད་ཚོ་རྨོ་མོ་ཚོ་གྲོང་པ་དེ་སྐད་གྲགས་ཡོད་རེད། ང་ཚོ་གཅིག་པ་ཧ་གོ་གི་རེད། ཨོ་དེ་བྱས་ནས་སློབ་སྦྱོང་ཡག་པོ་བྱེད། མི་ལ་མཐུན་པོ་བྱེད་ལོ། མི་ལ་མཐུན་པོ་བྱེད། ཡིག་སློབ་སྦྱོང་བྱེད་དེ་གལ་ཆེན་པོ་རེད་ལོ་རྨོ་མོ། ཨོ་ཡ་ད་རྨོ་མོ་ཨོ། ཨོ་དེ་བྱེད་ད་ཨོ་དེ་བྱེད་ཨོ་དེ་བྱེད། ཚེ་རིང་ལམ་ནས་སྐྱོབ་ཨ། ཁུ་ཏག་པ་ཏག་བྱེད་ཨ། ཨོ་ཞ་རྨོ་མོ་ཧ་ཙི་ནས་ཨ། ཡ་ཡ་བ་ཅང་ཨ། རི་རྒྱལ་ས་མ་ཤི་ལེ་མ་ཚོ། ཁོ་ཁ་ནི་ཐུབ་པར་ཆུ་བོ་པའོ་དེ་ད་ལྟ་ཐུག་མེད་ལ། ཁྱེད་རང་ཉོ་འཆམ་པོ་བྱེད་ཨ། ཡ་ཡ་འཆམ་པོ་ཡ། ཨ་མ་འཆམ་པོ་བྱེད་ཨ། ཅོ་ཅོ་ད། ཅོ་ཅོ་ཁྱེད་རང་ཚང་མ་འཆམ་པོ་བྱེད་ལོ། ཡ་ཡ། ཅོ་ཅོ་ང་བདེ་པོ་འདུག་ལོ། ཐ་མོ་ང་འགྲོ་ཡ་ཡོང་གི་མ་རེད། ང་ནད་པ་རེད་པ། རོ། ང་འགྲོ་ཡ་ཡོང་གི་མ་རེད། གཞན་པ་དེ་ག་ཚོད་འདུག་དྲིས་ལོ། ཡ་ཡ། ཨོ་ཅོ། ཕྱིན་པ་ལ་ཁྱད་མེད། ཁྱོད་བསམ་པ་རང་འགྲིག་ཡ་ཡ། ཁྱོད་རང་བསམ་བློ་བསམ་པ་རང་ལོ་ཆུང་ཆུང་རེད། ཁྱོད་རང་མི་ལ་མཐུན་པོ་འདུག་ཁྱོད་རང་མི་རིགས་དེ་ད་ལྟ་མི་རིགས་དེ་དེ་འདྲ་ཡོད་རེད། ཡ་ཡ། ཨོ་བྱུང་། ཡ་ཡ་མ་ལ། ཨོ་ཡ་ཚེ་རིང་། ཨ་མ་ལགས་སྔོན་མ་དེ་ལ་བཀྲིས། དེ་ག་རང་སློབ་གྲྭ་དང་། དེ་ག་རང་ལ་མ་མ་བྱིན་དེ་རོ་ཨ་མ་ལགས། དེ་ཁང་པ་དེ་ག་རང་། ཨ་མ་འགྲོ་ཐུབ་ཡོད་མེད་ཅིག་དྲིས། རོ། ཧུར་ཐག་པ་ཐག་བྱེད་ཨ། ཡ་ཡ་མ་ལ། འཆམ་པོ་བྱེད་ཨ། ཡ་ཡ་འཆམ་པོ་ཡ། ཁྱེད་རང་བཟའ་ཚང་འཆམ་པོ་བྱེད། ཅོ་ཅོ་ཁྱེད་ཚོ་འཆམ་པོ་བྱེད། ཡ་ཡ་མ་ལ། འཆམ་པོ་བྱེད་གལ་ཆེན་པོ་རེད། ཡ་ཡ་མ་ལ། ཨོ་ཆ། ཡ་ཡ། སྤུ་གུ་ཉོ་བ། འགྲོ་གི་དང་སྤུ་གུ་མ་ཡ་འགྲོ་གི་ཡ། སྤུ་གུ་ཉོ་ཐུབ་སོང་ད་ཚེ། ཨ་ལེ། ཨ་ཅོ་ཚེ་རིང་། ཡ་ཡ་མ་ལ། ངའི་སྤུ་གུ་གཉིས་ཨ་མ་ལགས་མཐོང་ར་དགའ་ཐག་ཆོད་ཤིང་ཅིག་རྔན་པ་ཟ་ཞིག་སྤྲད་སོང་སྤུ་གུ་གཉིས། ད་ལྟ་དེ་རྒན་གསོ་ཁང་ཀོ་ལེ་གྷལ་རྒན་གསོ་ཁང་ད་ལྟ་དེ་ང་རང་ཚོ་སློབ་གྲྭ་ཅིག་ཡོད་རེད་ཀྲིཤ་ལབ་ནི། དེ་ལ་བསྡད་ཡོད་རེད་བ། ད་ལྟ་རྒན་གསོ་ཁང་ཁོ་རང་ད་ལྟ་བཟོ་བཅོས་བརྒྱབ་བསྡད་ཡོད་རེད། གསར་པ་བཟོས་བསྡད་ཡོད་རེད་བ། ཨ་ནི་རྒན་གསོ་ཁང་སླེབས་བསྡད་ཡོད། རྒན་གསོ་ཁང་ལ་རྒན་འཁོགས་ཚོ་ད་འཆམ་འཆམ་ཅིག་མལ་གསོ་འཆམ་འཆམ་ཅིག་ཁྲིད་ཡིན། དེ་ཕྱིར་དེ་ནི་རྒན་འཁོགས་མང་ལོས་འགྲོ་བའི་འདུག་ཅིག་བཏང་ལེན་པ། ཨ་མ་ལགས་དེ་ད་ལྟ་ཀྲིཤ་ཨ་མ་ལགས་ཁོ་རང་ཉིད་ལ་པེ་ཤ་སྤྲད་སོང་། སྔོན་མ་ང་ལ་སྤྲད་མྱོང་ཆུང་ཆུང་སྐབས། ཡིན་ཅེ་ཧེ་ཡག་པོ་ཅིག་རེད། ང་ཚོ་ལུང་པ་གཅིག་པ་རེད་རོ། ཕ་མ་སྐབས་སུ་འཆམ་པོ་འདི་རེད། ཨ་མ་ལགས་ཡག་པོ་རེད། སྔོན་མ་ཨ་མ་ལགས་མོ་རང་དེ་ལ་ནི་ད་ལྟ་དེའི་ཀོ་ལེ་གྷལ་ཀྲིཤ་གི་སློབ་གྲྭ་འགྲོ་རེད་སྔོན་མ། དེ་ལ་མ་མ་བྱས་ནས་ལོ་མང་པོ་དེར། ཨ་མ་ལགས་མོ་རང་གཅིག་པུ་རེད། སྤུ་གུ་འདི་མེད་རོ། ད་ལྟ་རྒན་གསོ་ཁང་ལ་ཡོད་རོ། ཨ་ནི་ཡིན་ཅེ་ང་ཚོ་ཐུག་ན་དགའ་བོ་ཅིག་རེད། ཨ་ནི་དེ། ཁོ་རང་ཉིད་ལ་པེ་ཤ་རག་རྔན་པ། འོ་མ་ཟ་ཟ་སྤྲད་སེ། 300 300། 300 འགྲོ་འགྲོ་འགྲོ། ཁྱེད་ཀྱི་དྲིན་ལོག་པ་ལ། ལ། ཡ་རྒན་གོག་ད་ལྟ་15་ཙམ་ཡོད་ས། ཨོ་ཅོ་མཉམ་དུ་འགྲོ་ན་མཉམ་དུ་འགྲོ་ས་ཅན་སི་གར་ཏམ་པ་ད་ག། བཀྲ་ཤིས་བདེ་ལེགས། ང་ཚོ་དེ་ད་ལྟ་རྒན་གོག་10་15་ཅིག་ཏ་རིག་9་ཉིན་མོ་ལ་ང་ཚོ་མལ་གསོ་ལ་འཆམ་འཆམ་ཁྲིད་འགྲོ་ཡ་ཡིན། ཅན་སི་ཁང་ལ། ཨ་ནི་པཱ་ལགས་ཕེབས་ཡིན་པས། ཆ་ལ་ཁྲིད་འགྲོ་འགྲོ་ར། དེ་རིང་འགྲོ་རེད། དེ་རིང་མེད་ཏ་རིག་9། ཏ་རིག་9། ཏ་རིག་9། དེ་རིང་ཏ་རིག་6་ར། བདུན་བརྒྱད་དགུ་ལ་ཞག་མ་གཉིས་བྱས། ཨ་ལས་ག་པར་འགྲོ་རེད་ལུང་པ། མལ་གསོ་ལ། ཅན་སི་ཁང་ལ་མི་རྒན་གོག་10་15་ཡོད། ལགས་སོ། ལོ། ལགས་སོ། འགྲོ་ཡོང་ལོ་ཆ་ལ་མ་རེད། དེ་ང་ལན་བྱས་ན་ཁ། ཨ་ནི་ཉི་མ་གཅིག་སྔོན་ནས་ངས་ལབ། ལགས་ཐུགས་རྗེ་ཆེ། ཞོགས་ཀས་ང་དེ་སླེབས་རོགས། ཐུགས་རྗེ་ཆེ། ཉི་མ་གཅིག་སྔོན་ལ་སླེབས་བྱེད་རོགས། ཨ་ནི་སང་ཉིན་འགྲོ་ཡར་ལྟ་ངས་ལག་ཁ་སླེབས་འོ། ངས་གསོལ་ཇ་གསོལ་ཇ། ཞོགས་ཀས་ཆུ་ཚོད་ག་ཚོད་འགྲོ་དགོས་མེད་ངས་ཚང་མ་ལབ་ལོ། གསོལ་ཇ། ཇ་མེད་པ། གསོལ་ཇ། མེད་དེ་ཇ་མེད་དེ་ཇ། པཱ་ལགས་པས་དེ་འགྲོ་གི་རེད་དེ། བསམ་འགྲུབ། པཱ་ལགས་བསམ་འགྲུབ་རོ། ང་པིང་ཀའི་རྒན་པ་རེད། ཨ་ལས་པཱ་ལགས་བསམ་འགྲུབ་པས་འགྲོ་གི་ལ་སོ། ཨ་ནི་པཱ་ལགས་རང་པས་ལོ། ལགས་སོ་ལགས་སོ། པཱ་ལགས་བསམ་འགྲུབ་བྱས་ཚེ་དབང་རོ། ཚེ་དབང་རྡོ་རྗེ། ཚེ་དབང་རྡོ་རྗེ་རོ། ཡ་ཡ། ཨ་ནི་ཁྱེད་རང་གཉིས་ཆ་ཆ་ལོ། ལགས་ཐུགས་རྗེ་ཆེ། རྒན་གོག་མང་པོ་ཡོད་ཆ་ལ། གསོལ་ཇ་གང་བྱོས། མེད་དུ་བྱེད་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 མེད། ལོ། ཨ་ནི་ཏ་རིག་9་ལ་འགྲོ་ལོ། ཞེ་ས་བྱོས། ཞེ་ས་མ་རེད་ཞེ་ས་བྱོས། ཏ་རིག་9་ལ་འདུག་ཨ་ལ། འདུག་ཏ་རིག་9་ལ་རེད་ལོ། ཏ་རིག་9་ལ་འགྲོ་ཡ་རེད། ཞེ་ས་མ་རེད་ཞེ་ས་བྱོས། ཞེ་ས་བྱོས་ན། ཡ་ཡ་ཐུགས་རྗེ་ཆེ། ཅི་ངམ་ཅི་ས། ཁྱོད་ནང་། ད་ཏིས་ཏིས་རེད། ཁྱོད་ཏིས་ཏིས། ཞེ་ས་ཁྱོད་ཞེ་ས་ཁྱོད། ཅི་གོ་ཅི་སྤུ་གུ་མ་རེད་སྤུ་གུ་ཡིན་ན། ཅི་ངམ་ད་འདུག་རེད། ཡ་ཡ་དེ་ཅི་ཡ། ཏ་རིག་9་ལ་རེད་ལོ། ང་དེ་ལས་ང་ག་རི་ཡོད་རང་ཚོ། ག་རི་ཆེན་པོ་ཡོད་རེད། ག་རི་ལི་ར་ཨ་ནི་ཆ་ལ་ཞོན་འགྲོ་ང་ཚོ་དུས་པ། ཏ་རིག་9་ལ་ལོ། ལོ། ཏ་རིག་9་ཞོགས་ཀས། ཏ་རིག་9་ཞོགས་ཀས་ང་དེ་སླེབས་ཏ་རིག་8་ཉིན་མོ་ང་སླེབས། དགོང་དག་ཏ་རིག་8་དགོང་དག་སླེབས་བྱས་ངས་ལབ་འོ་ར་9་ཞོགས་སྔ་པོ་འགྲོ་ཡ་རེད། ཏ་རིག་9་ཞོགས་ཀས་སླེབས་རེད། 9་ཞོགས་ཀས་9་ཞོགས་ཀས་ཨོ། ལོ། ཉེ་ཆར་གྱི། ཡང་ཆ་ཁྱོང་མ་རེད། ཨ་ཡ། ཞོགས་ཀས་འགྲོ་ར། དགོང་དག་ཚུར་སླེབས་ང་ཚོ། ག་རི་ལ་འགྲོ་ཡ་རེད་ག་རི་ཆེན་པོ་རེད། ཉིན་མོ་ནང་ཆེན་དགོང་དག་ཚུར་སླེབས་རེད། དགོང་དག་ཚུར་ཡོང་། ཨོ། སྐད་ཆུང་ཡོང་རེད། ཕ་ལ་སྐྱིད་པོ་རེད། ཡ་ཉི་ལོ་བཏང་ནས། ཉི་མ་ཞོགས་ཀས་ཕར་ཕྱིན་དགོང་དག་ཚུར་ཡོང་། དགོང་དག་ཅིག་ཤེའུ་ལ་ང་ཚོ། ལོ། ཁ་ཏོ་ཡ་ལ། ཁ་ཏོ་ཡ། པར་གྱི་ཕ་མ་གཅིག་རེད། ཞོགས་ཀས་ཆུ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 ་རེད། རེད་ཆུ་ཆུ་ཡིན། ཨ་ལེ་ལེ། རྒན་ཤོས་རེད། ང་སྤུ་གུ་རེད། ད་ནི་ལོ་8་རེད། སུ་སྐྱེ་གི་རེད། སུ་སྐྱེ་ཡོད་མ་རེད། སུ་ལ་པར་རྒྱབ་སོང་། ལོ་ཆུང་ཆུང་དང་སུ་སྐྱེ་རྒྱུ་རེད་ད་ལྟ། སུ་སྐྱེ་ད་ནི་ལོ་8་རེད། སུ་སྐྱེ་གི་རེད། རྒྱལ་པོ་སོགས་གཡོལ་ཏེ་གཡོལ་མ་དེ་དུས་རིང་ཙམ་ཙམ་ཟེར་གི་རེད། ཡ་ཡ་ཏ་རིག་9་ཞོགས་ཀས་ད་ལོ། ཞུ་ཞུ་ཞུ། ཉེ་ཆར་ག་ག་ཆེན་མོ་ཨ་ཁྱོད་མ་རེད། དོག་ལོ་ཡི་ཅིག་ཁྱོད་འགྲོ་དུས་སྤྲོ་ཆེན་འགྲིག་རེད། པུ་ར་ག་ཁ་ལག་པུ་ར་ཕ་ནས་གྲ་སྒྲིག་ཡོད་རང་ཚོ། ཞོགས་ཀས་དུས་ཚོད་ངས་ལའོ། བྱས་ལ་ལའོ་དུས་ཚོད་ང་ཚོ་འགྲོ། ང་ལ་ཧོ། ཁྱེད་ཀྱི་ཡོད་འདྲ་བོ་རེད། ལ་ཧོ། ཡིན་ད་དེ་ཆུང་མོ་ཅང་དགོས་མ་རེད། ཡ་ཡ་ཨོ་འགྲིག་སོང་། ཁྱེད་རང་ཁྱོད་ན། ཡ་ཡ་ང་འགྲིག་སོང་པ་ལ། ཁྱོད་ཅི་ངམ་ཅི་ངམ་ཅི་སོང་། ཁྱོད་ན། ཁྱོད་ན། ད་དེ་ཅི་རེད་སོང་། ཡ་ཡ་དེ་ཅི་ཡ་ཡ་རེད་ཅི་ཨ་ནི་ང་ཡོང་གི་འདུག་ལོ། ཡ་ཡ། ཡ་འགྲིག་སོང་། ཡག་པོ་བྱུང་སོང་། ད་རྒན་གོག་གཉིས་འགྲོ་གི་ལ་སོ། ཨེ་མི་ལེ་ཤི་ལ། སྤོ་བསམ་འགྲུབ་དང་སྤོ་ཚེ་དབང་གཉིས་ནང་ལ་འགྲོ་བྱས་ཨ་ནི་རྒན་གོག་གཉིས་འགྲོ་གི་ལ་སོ། ཡག་པོ་བྱུང་ར། པོ་ཆུང་ད་སྤོ་བསམ་འགྲུབ་དང་ཨ་ནི་སྤོ་ཚེ་དབང་གཉིས་ཆ་འགྲོ་གི་ལ་སོ། ཨ་ནི་རྒན་གསོ་ཁང་རྒན་གོག་ཚོ་ཁྲིད་ཞོར་རོ། ད་ཨ་ནི་ག་རི་སྟོང་པ་ཡི་འདུག་རོ། ཨ་ནི་རྒན་གོག་ད་ལྟ་ཀེམ་ནང་ལ་རྒན་གོག་ཡང་ཁོ་རང་གཅིག་པུ་ཡོད་དེ་ཡིན་དུ་ཚོའི་ཆ་མེད་ཁྲིད་འགྲོ་ཡི་ཆ་ལ་འདི་བྱེད་ཀྱི་ཡོད། ཡ་ཡ། ཁ་དྲོ། སུ་རེད་ད་སྦྱིན་བདག་སུ་རེད་ལན་དེ་རེད། ཁྱབ་ཆོས་རེད་སྦྱིན་བདག་མོག་མོག་གཉིས་ཀ་རེད། སྦྱིན་བདག་ང་རེད། གཞན་པ་མོག་མོག་སྦྱིན་བདག་ཁོ་རེད། ཇུས་པུ་ར་ང་རེད། ཁོ་ཤེས་ཏེ་ཞུ་དྲོ། ཞུ་མི་དེ་མོག་མོག་ཞུ་མི་དེ། ཡ་ད་འོ་ཁོ་ལ་རེད་ང་ཚོ་རེད། ལམ་ཁ་ཡག་པོ་བཟོས་ཡོད་རེད། ཨོ་རི་བར་ལམ་ཁ་དེ། ཨ་མ་ལ་ག་རེ་ཉན་གྱི་རེད།